ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་འདི་འདྲ་གི་ཁྲོད་ནས། ད་རྒྱ་ནག་དམར་པོ་གུང་ཁྲན་གྱི་སྲིད་གཞུང་གིས་ཨི་རན་ནང་ལོགས་ལ་དམིགས་བསལ་གྱི་ད་གོ་མཚོན་དེ་འདྲ་གཏོང་ཡོད་པའི་གི་ཨ་ནི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གནས་ཚུལ་རྒྱས་བཤད་ཆགས་བཞིན་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་20་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན། ད་ཧ་ལས་པ་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་། ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་བཤད་སྲོལ་བྱས་པ་ཡིན་ན། ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ད་ཨི་རན་གྱི་གཙོ་འཛིན་ཆོས་དཔོན་དེ་བསད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་དྲག་མོ་ཅིག་གཏོང་ཡོད་པའི་གི་དེ་འདྲ་དང་མཉམ་དུ་ཨ་ནི་ཅིག་ཨ་མི་རི་ཀ་ཆེས་འཇིགས་སུ་རུང་བའི་གི་ད་མཚོན་ཆ་གནམ་གྲུ་གྲུ་གཟིངས་ད་དེ་འདྲ་མང་པོ་ཅིག་ཨི་རན་ཕྱོགས་ལ་ཕར་ཐག་བཅད་ནས་ཨ་ནི་ཅིག་ཉིན་རེ་ཉིན་རེ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ད་དེ་ལ་དཔྱད་བརྗོད་བྱེད་མཁན་མང་པོ་ཅིག་གིས་བཤད་སྲོལ་ལྟ་བ་ཡིན་ན། ཨི་རན་གྱི་ཐོག་ལ་ད་རེས་ཨ་མི་རི་ཀ་གིས་དྲག་རྒོལ་ཧ་ཅང་ཆེན་པོ་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། མདོར་བསྡུས་པ་ཡིན་ན་ཁོ་གཉིས་བར་ལ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་པ་དང་མཉམ་དུ་ཨི་རན་ནང་གི་ཟིང་འཁྲུག་དེ་འདྲ་ཡིན་ན་ད་རུང་ཨ་ནི་ཅིག་ཞི་འཇགས་འགྲོ་གི་མེད་པ། ད་ཅིག་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་བར་གྱི་གནད་དོན་འདི་ལས་འཕྲོས་པའི་གི་འཛམ་གླིང་ནང་ལ་དམག་ཆེན་གསུམ་པ་ཡོང་མི་སྲིད་པ་མིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་རྒྱུ་མཚན་ག་འདྲ་འདྲ་ཅིག་རེད་འདུག་ཟེར་ཙམ་པ། ད་ཁོ་གཉིས་བར་ནས་གནས་ཚུལ་ཛ་དྲག་དྲག་མོ་དེ་འདྲ་ཅིག་ཐོན་ཡོང་དུས། དེ་ནས་རྒྱལ་ཁབ་མང་པོ་གཅིག་གཅིག་ལ་ལོང་རེས་བྱས་པའི་གི་དེ་འདྲའི་གི་ཐོག་ནས་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་ལྟ་བ་ཡིན་ན་ཁོ་རང་བཞིན་གྱི་དེ་འདྲ་གི་ལོ་རྒྱུས་ཡོད་དུས། དེ་འདྲ་ལ་བརྟེན་ནས་ཨ་ནི་འཛམ་གླིང་ནང་ལ་ད་དམག་ཆེན་དང་པོ་གཉིས་པ་ཟེར་ནས་དེ་འདྲའི་བྱུང་བསྡད་པའི་གི་རང་བཞིན་གྱི་ཅི་ཟེར་དགོས་རེད་ཅིག་དེ་ལ་རྒྱབ་ལྗོངས་ཡོད་བསྡད་པའི་གི་འཕེལ་རིམ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་བཤད་སྟངས་ཟེར་ན་རེད། ཛ་དྲག་གནས་སྟངས་འདི་གི་འོག་ནས་དེ་བཞིན་གྱི་འཛམ་གླིང་ནང་ལོགས་ལ་ཨ་ནི་ཅིག་དམག་ཆེན་གསུམ་པ་ཅིག་ཡོང་ཉེ་བའི་གི་ད་ཅི་ཟེར་དགོས་རེད། ཉེན་ཁ་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་གང་འདྲ་རེད་འདུག་ཟེར་ཙམ་པ། ད་ད་ལྟ་ཁོ་གཉིས་བར་ལ་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་དུས། ཨ་ནི་ཅིག་ཨི་རན་གྱི་རྒྱབ་ལོགས་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཁ་སང་གི་རྒྱབ་རྩ་བྱས་པ་ཙམ་མ་ཟད་པའི་གི་ད་མཚོན་ཆ་དེ་འདྲ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་གང་འདྲ་ཟེར་ནས་རེད་འདུག་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་གནམ་གྲུ་གི་ད་གནམ་གྲུ་ནང་ལོགས་ནས་ཅི་ཟེར་དགོས་རེད། ཅ་ལག་ཕོན་ཆེན་པོ་དེ་འདྲ་ད་དབོར་འདྲེན་བྱས་ནས། ད་ཅ་ལག་དབོར་འདྲེན་བྱེད་མཁན་གྱི་གནམ་གྲུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནམ་གྲུ་གི་རིགས་16་ཙམ་ཅིག་ཨ་ནི་འཕུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཨ་ནི་ཨི་རན་ནང་ལོགས་ལ་འཕུར་ཡོད་པ། དེ་ཡང་ཉི་མ་གསུམ་ཙམ་ནང་ལོགས་ལ་ཕར་ནང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཆུ་ཚོད་བཤད་པ་ཡིན་ན་ཆུ་ཚོད་56་ཙམ་ནང་འཁོད་ལ་ཨ་ནི་ཅིག་གནམ་གྲུ་དེ་ཚོ་ཨི་རན་ནང་ལོགས་ལ་བབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཅིག་ཡིན་དུས་དེ་དང་འབྲེལ་བའི་གི་ད་ལྟ་གི་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་དེ་ཚོ་ཚང་མ་ཧ་ལས་པ་གི་ཆེས་མཐོའི་གི་གསང་བ་གི་གནད་དོན་ཅིག་ཡིན་དུས་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་རྩ་བ་ཉིད་ནས་ཐོན་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་གནམ་གྲུ་དེ་འདྲ་འཕུར་ཡོད་པའི་གི་དེ་འདྲ་ལ་ཨ་ནི་ཅིག་ད་ལྟ་དམིགས་བསལ་གྱི་ངོས་འཛིན་མ་ཐོབ་པ་གི་གསང་བའི་གི་ལས་ཁུངས་དང་། དེ་བཞིན་གྱི་ནི་གནམ་གྲུ་འཕུར་ཡ་དེ་འདྲ་ལ་ཨ་ནི་ཅིག་རྒྱུན་དུ་ནས་ལྟ་སྲུང་བྱེད་མཁན་གྱི་དེ་འདྲ་གི་ཆེད་ལས་ཀྱི་ད་ཡང་སྡེ་ཁག་དང་དེ་འདྲ་ཡོད་རེད་པ། དེ་ཡིན་ཙང་མ་ད་དེ་ཚོ་ངོས་ནས་ཨ་ནི་ད་ལྟ་གི་གནས་ཚུལ་དེ་མཁོ་སྤྲོད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་མ་གཏོགས་པའི་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་དེ་ཚོ་སྲིད་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཅིག་གནམ་གྲུ་ཁོ་རང་ཚོ་ལ་འཕུར་རྒྱུ་དང་གཏོང་ཡོད་པའི་གི་དེ་འདྲ་གི་གང་ཡང་ཐོན་གི་མི་འདུག་དེ་མི་ཐོན་ཡ་རྒྱུ་མཚན་དེ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་གི་རང་བཞིན་ཅིག་རེད། དེ་དུས་གསང་བ་ཚད་མཐོན་པོ་རེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་བཤད་གི་ཡོད་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་བཤད་རྒྱུ་བཤད་མཁན་ཚོ་གིས་བཤད་པ་ཡིན་ན། ད་རེས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཏང་བའི་གི་གནམ་གྲུ་ད་ཅི་ཟེར་གི་རེད། ཅིག་དངོས་ཟོག་དབོར་འདྲེན་བྱེད་མཁན་གྱི་གནམ་གྲུ་16་དེ་འདྲ་ཅིག་གཏོང་ཡོད་པ། ད་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་ནས་ཨི་རན་ནང་ལོགས་ལ་གཏོང་བའི་གི་ད་གནམ་གྲུ་གྲངས་ཀ་ཆེས་མང་ཤོས་ཅིག་དང་ཐེངས་དང་པོ་དེ་ཡིན་པ་ལོ་རྒྱུས་ནང་ལོགས་ནས་དེ་འདྲའི་གི་སྐད་ཆ་བཤད་གི་འདུག་དེ་ཡིན་ཙང་མ་ད་དེ་ཚོ་ནང་ལོགས་ནས་ཡག་ཉེས་ག་རེ་ཡོད་རེད། དངོས་ཟོག་བརྒྱུད་ལྡན་དངོས་ཟོག་དབོར་འདྲེན་བྱེད་ས་དེ་འདྲ་གནམ་གྲུ་མང་པོ་ཅིག་གཏོང་རྒྱུ་དེ་དངོས་ཟོག་མ་ཡིན་པ། ད་དེའི་ནང་ལོགས་ལ་ཨ་ནི་ད་ལྟ་བཤད་རྒྱུ་བཤད་མཁན་མང་པོ་གིས་ཅི་ཟེར་གི་རེད། ཅིག་ད་ཚན་རིག་རྗེས་མཐུད་ཀྱི་ཐོག་ནས་ཚོད་དཔག་བྱས་པ་ཡིན་ན་མཚོན་ཆ་ཞེ་ན་ཚ་བོ་མང་པོ་དེ་འདྲ་ཡོད་ཚུལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་དེ་ཡིན་ཙང་མ་ད་གནམ་གྲུ་དམག་གི་གནམ་གྲུ་དེ་འདྲ་མང་པོ་ཅིག་ཨི་རན་ནང་ལོགས་འཕུར་རྒྱུ་དེ་ཡང་མངོན་གསལ་དོད་པོ་མ་ཡིན་པ་གསང་བ་གི་ཐོག་ནས་དེ་འདྲ་བཤད་ཡོད་པ་ཡིན་ན། ད་དེ་ཡག་རྟགས་ཅིག་མིན་པ་དེ་གསལ་པོ་གསལ་རྐྱང་ཅིག་ ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་མི་མང་པོ་གིས་ཆི་ཟེར་རོགས་ཀྱིས་ཚོད་དཔག་བྱེད་རྒྱུ་དེ་འདི་ཚོ་ནང་ལོགས་ལ་ད་ཧ་ལས་པ་གི་འཇིགས་སུ་རུང་བའི་གི་མཚོན་ཆ་དེ་འདྲ་རྒྱ་ནག་ནང་ལོགས་ནས་ཨི་རན་ནང་ལོགས་ལ་དབོར་འདྲེན་བྱེད་ཀྱི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་ད་དེ་ཚོ་མཚོན་ཆ་དེ་ཚོ་ཡིན་ན་ནི་ཅིག་དམིགས་བསལ་གྱི་ནུས་པ་ཡོད་པ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དོན་ངོ་མ་མཚོན་ཆ་སྤུས་ཀ་ཡག་ཚད་ག་ཚོད་ཅིག་གཏོང་ཡོད་མེད་ཧ་གོ་མ་རེད་བ། སྔོན་མ་ཡིན་ན་ཝེ་ནེ་ཛུ་ལ་ཟེར་ཡ་དེའི་ནང་ལོགས་ལ་ཨ་མི་རི་ཀ་བཙན་འཛུལ་བྱས་ནས་འགོ་བཙུགས་བཙན་ཁྲིད་བྱས་ཡོང་དུས་ཧ་ལས་པ་གི་སྟབས་བདེ་བོ་ཞེ་པོ་ཅིག་བྱས་ནས་ཁྲིད་འགྲོ་མི་སོང་། སྐབས་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དམིགས་བསལ་གྱི་མཚོན་ཆ་དེ་འདྲ་མང་པོ་ལྷག་པར་དུ་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་མང་པོ་ཅིག་ཝེ་ནེ་ཛུ་ལ་གི་བེད་སྤྱོད་གཏོང་ཡོད་པ་བཤད་ཀྱི་ཡོད་རེད་དེ། གང་ལྟར་དེ་ཚོ་གི་ཨ་ནི་ནུས་པ་གང་ཡང་མ་ཐོན་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་སྐབས་དེ་དུས་འཛམ་གླིང་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་མཚོན་ཆ་ལ་ཧ་ཅང་གི་འཕྱ་སྨོད་བྱེད་ས་གི་ཡུལ་གྱུར་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་ད་རེས་ཨ་ནི་ཨི་རན་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་གྲངས་ཀ་དེ་འདྲ་མང་པོ་གཏོང་རྒྱུ་གི་ནང་ལོགས་ནས་ཨ་ནི་མཚོན་ཆ་མང་པོ་ཡོད་པ་དེ་ད་བཤད་མི་དགོས་རྒྱུ་གི་རང་བཞིན་གྱི་ཆགས་བསྡད་པ་དེ་ཡིན་དུས་ཙམ་པ་ད་དེ་འདྲ་རེད་ཡོང་པ་ཡིན་ན། དེའི་གི་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ཅིག་མངོན་གྱུར་མ་ཡིན་པ་དང་ཐད་ཀར་མ་ཡིན་པ་གི་དམག་འཁྲུག་ཟེར་ཡ་ཞུ་བ། Proxy war ལབ་ནས་ད་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་ཐད་ཀར་མ་ཡིན་པ་དེ་གི་རྒྱབ་ལོགས་ནས་ཨ་ནི་ཕར་འབུད་རྒྱག་གཏོང་རྒྱུ་དང་ཡང་ན་རྒྱབ་ལོགས་ནས་དེ་ལ་ཨ་ནི་ཅིག་རོགས་པ་བྱེད་བསྡད་པའི་གི་དམག་གི་ཆི་ཟེར་གི་རོགས་ཀྱིས་དམིགས་བསལ་གྱི་མཐུན་རྐྱེན་བཞག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲའི་རང་བཞིན་གྱི་ཆགས་འོང་དུས་འདི་ད་ཐད་ཀར་མ་ཡིན་པ་གི་དམག་འཁྲུག་རྒྱག་བསྡད་པའི་གི་ངོ་བོ་ཅིག་ནི་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ག་དེ་དེ་འདྲ་ཅིག་རེད་སོང་བ་ཡིན་ན་དེའི་གི་རང་བཞིན་གྱི་ཨ་ནི་ཅིག་འཛམ་གླིང་ནང་རྒྱལ་ཁབ་མང་རུ་མང་རུ་མཉམ་འཛུགས་གཅིག་གཅིག་ཕྱོགས་ལ་འཛུལ་ནས་དེ་ནི་མཐའ་མ་དེ་ལ་ད་འཛམ་གླིང་གི་དམག་ཆེན་གསུམ་པ་ཟེར་ནས་དེ་འདྲའི་རིམ་གྱིས་གི་འཕེན་རྒྱུ་ཡོང་རྒྱུ་ཉེན་ཁ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་ལྟ་བཤད་རྒྱུ་བྱེད་མཁན་དེ་དང་འབྲེལ་བའི་གི་ཆེད་དུ་ལྟ་སྲུང་བྱེད་མཁན་དེ་འདྲའི་སྡེ་ཁག་འགའ་གིས་བཤད་སྲོལ་བྱས་པ་ཡིན་ན། ད་ཨི་རན་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་གིས་ཉེན་བརྡ་སྤྲང་མོ་དེ་འདྲ་གཏོང་འོང་དུས་ཨ་ནི་ཁོ་རང་ཚོ་གི་བར་སྣང་གི་བདག་དབང་དེ་ཚོ་ཆི་ཟེར་གི་རེད་ཕར་ཚུར་འཕུར་ཡ་མེད་འཇོག་བཀག་སྡོམ་བྱས་བསྡད་པའི་གི་དེ་འདྲ་བཤད་བསྡད་གི་མི་འདུག་ཡིན་པ་ཡིན་ནའི་ད་ལྟ་དེ་འདྲ་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་དེ་འདྲ་གི་ཚན་པ་གིས་བཤད་སྲོལ་བྱས་པ་ཡིན་ན། ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་གིས་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་བརྒྱབ་པའི་གི་ཨི་རན་གི་གནམ་གྲུ་མ་ཧང་ཨེ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་ཨ་ནི་ཅིག་ཁོ་རང་ཚོ་གི་ཨི་རན་གི་ཕི་ནང་ལས་ཁོ་རང་ཚོ་གི་བར་སྣང་གི་བདག་དབང་དེ་ཨ་ནི་ཅིག་བཀག་སྡོམ་བྱས་པའི་ཡོད་པའི་གི་ཡོངས་གྲགས་གསལ་བསྒྲགས་བསྐྱངས་པ་ཡིན་ན་ཀྱང་ཨ་ནི་སྐབས་དེ་གི་རིང་ལ་ཨ་ནི་ཅིག་ཁོ་རང་ཚོ་གི་གནམ་གྲུ་མ་ཧང་ཨེ་ལབ་ཡ་འདི་ད་ལྟ་ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་འདི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་འཕུར་གྱི་ཡོད་པའི་གི་དེ་འདྲ་གི་དམིགས་བསལ་གྱི་མངོན་གསལ་དོད་པོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ནས་རང་བཞིན་གྱི་ཨ་ནི་ཅིག་ཁོ་གཉིས་བར་ལ་འབྲེལ་བ་དེ་བས་གནམ་གྲུ་འཕུར་ཡ་དེ་ད་ག་ཚད་ཀྱི་གནད་དོན་དེ་འདྲ་མ་ཡིན་པ་ཨ་ནི་ཅིག་མཚོན་ཆ་དང་དེ་འདྲ་གི་ཐོག་ནས་དབོར་འདྲེན་བྱེད་རྒྱུ་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ལས་འཕྲོས་པའི་གི་ཨ་ནི་ཨ་མི་རི་ཀ་ལ་དམིགས་བསལ་གྱི་ཉེན་ཁ་ཅིག་དང་བརྡ་ལན་འདྲ་ཅིག་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱུན་དུ་ནས་ད་ཨི་རན་གྱི་ཕྱོགས་གཏོགས་རྒྱག་བསྡད་པ་དང་ཨི་རན་ཁོང་ཚོ་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་པ་དེ་རང་བཞིན་གྱི་ཆགས་ནི་ལས་རེད། དེ་ཡིན་ཙམ་པ་དེའི་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་རི་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་སྐྱོན་བརྗོད་ཁ་གཏད་ཆེན་པོ་ཅིག་བརྒྱབ་པའི་གི་རྣམ་པ་ཅིག་དང་གཉིས་པ་དེ་འདྲ་ཡིན་ན་ཨི་རན་ལ་ད་གལ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་མང་པོ་དེ་འདྲ་ཅིག་འཕུར་ཡོད་དུས་ད་དེའི་ནང་ལོགས་མཚོན་ཆ་ཡོད་པ་དེ་དངོས་གནས་སྟངས་ཅིག་ཆགས་ཡོང་དུས། ད་དེའི་ནང་ལོགས་མཚོན་ཆ་འཇིགས་སུ་རུང་བའི་གི་ཞེད་སྣང་ཚ་བོ་ད་དེ་འདྲ་ཡོད་པ་ཡིན་ན་འདིའི་གི་ཨ་མི་རི་ཀ་ལ་ཨ་ནི་ཅིག་རང་བཞིན་གྱི་ཅིག་བསམ་བློ་གཏོང་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ། རྒྱུ་མཚན་དེ་ད་ཁོང་ཚོ་ཁ་གཏད་བཅག་ས་དེ་ཨི་རན་ཡིན་དུས་ཨི་རན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོན་ཆ་ཞེད་སྣང་ཚ་བའི་དེ་འདྲ་གི་རིགས་གཏོང་ཡོད་ན་ཁོ་དེ་ལ་དཔག་པའི་གི་རང་བཞིན་གྱི་བསམ་བློ་གཏོང་ཡ་ཆབས་ཅིག་འགྲིག་དགོས་རེད་བ། དེ་ཙམ་མ་ད་གང་ལྟར་དེ་འདྲ་གི་ཨ་མི་རི་ཀ་ལ་ཐོག་ལ་ཆ་མཚོན་པ་ཡིན་ན་ཅིག་རང་བཞིན་གྱི་ཨ་ནི་ཅིག་བསམ་བློ་གཏོང་དགོས་ཡ་གི་ཉེན་ཁ་ཆེན་པོ་འདྲ་ཅིག་བཟོས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་ཏེ་ཤག་དེ་ཡིན་ཙམ་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།